ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་275་དེ་གཅིག་གསན་ནས་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་275་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་རེད། ཡང་པར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ག་འདྲ་ཕེབས་ཀྱི་ནང་ལ་ད་དེ་རིང་ང་ཚོ་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིང་གི་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་ཀྱི་ལབ་ན། ད་འདི་ད་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཨ་རི་དང་ཨ་ནི་འཇར་མ་ནི་གཉིས་ཆར་གྱི་ངོས་ནས་ད་ག་ད་ཁོང་ཚོ་གི་ཟེར་རྒྱུ་གི་དེ་རིང་ཊེང་ཞེད་སྣང་ཚ་བོ་དེ་ཚོ་གང་ལྟར་ཕར་ད་ཡུཀ་རེན་ལ་བཏང་གི་ཡིན་ལབ་མཁན་དེ་འདྲའི་གི་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་མདང་དགོང་ཐོག་བྱས་སོང་ང་། ཨ་ནི་དམིགས་བསལ་འདི་གི་ཐག་གཅོད་དེ་ཡང་ག་ད་ད་ལྟ་རང་གི་དཔེ་གང་ལྟར་དཔེ་ར་ཤི་ཡའི་དེ་རིང་གི་སྡིགས་ར་ཡིན་ན་རེད། ཡང་མིན་ར་ཤི་ཡའི་ཉེན་བརྡ་ག་རེ་མོ་ག་རེ་ཅིག་སྤྲད་པ་ནས་གང་ལྟར་དེ་ལ་འཛེམ་འཛེམ་སྤུ་ཙམ་ཡང་མེད་པ། ཨ་ནི་ཁོང་ཚོ་གི་ནས་གང་ལྟར་ད་དེ་ཊེང་དེ་ཚོ་བཏང་ཡ་ཚང་མ་ཐག་ཆོད་སོང་ང་། ཨ་ནི་དེ་ཐག་ཆོད་པ་ནང་ལྟར་གི་ཨ་ནི་ད་དེ་བཏང་ང་དེ་ལ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཡ་ལན་སོ་ར་ག་རེ་སྤྲད་ལབ་ན། ཨ་ནི་གང་ལྟར་དེ་མཐའ་མ་དེ་ལ་མྱ་ངན་དེ་ཨ་ནི་གང་ལྟར་ཡུཀ་རེན་གྱི་མི་མང་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་རེད་ཟེར་དེ་འདྲ་གང་ལྟར་ཁོ་ཚོ་གིས་ད་གང་ལྟར་ཡ་ལན་སོ་སྤྲད་སོང་ང་། འོ་དེ་སྤྲད་པ་ནང་ལྟར་གི་ཨ་ནི་ཡང་དེ་ལྟར་མདང་དགོང་དེ་ལྟར་སྤྱི་ཟླ་དང་པོ་གི་ཚེས་26་ལ་ཨ་ནི་ཡང་དེ་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཡུཀ་རེན་གྱི་དེ་འདྲའི་གྲོང་ཁྱེར་ཆེ་ཁག་དེ་ཚོ་ཡིན་ནའང་རེད། ཡང་མིན་ད་ང་ཚོ་ད་ལྟ་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ཡོད་པ། འོ་དེ་ཚོ་ནང་ལ་ཨ་ནི་ཡང་མདང་དགོང་སྒོ་ནས་ཁོ་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཡང་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ག་པར་ག་པར་གཏོར་སྐྱོན་བཏང་ལབ་ན། ཨ་ནི་ད་དང་པོ་དེ་ལ་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་ད་ལྟ་གྲོང་ཁྱེར་དེ་ལ་མེ་གྷ་ལ་ཡ་ལབ་མཁན་ཅིག་ཡོད་པ། དེ་གཅིག་བྱས་རེད་བ། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ལྷོ་ད་རུང་མེད་ང་ཚོ་ད་ལྟ་མཚོ་ནག་པོ་ད་ལྟ་འགྲམ་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཨོ་ཌེ་ས་ཡོད་པ། འོ་དེ་ཚོ་ནང་ལ་ཨ་ནི་ཡང་མདང་དགོང་ད་ཁོང་ཚོ་གིས་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་ད་དེ་གི་གྲོང་ཁྱེར་གཉིས་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ཡོད་པ། ཨ་ནི་ཀིབ་ལ་ཡང་ཁོ་ཚོ་འདིར་བྱས་ཨ་ནི་ཡང་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་དེ་ཀིབ་འདྲ་ལ་ཆ་བཞག་པ་ན་ཨ་ནི་ཁོ་ཚོ་གི་ངོས་ནས་ད་དེ་རིང་ང་ཚོ་མེ་ཤུགས་འཕུར་མདའ་ཡིན་ནའང་རེད། ཡང་མིན་ན་ང་ཚོ་དེ་རིང་མི་མེད་གནམ་གྲུ་དེར་བེད་ག་ད་བསྡོམས་པའི་ག་ད་15་ཙམ་ཅིག་ག་ད་ཀིབ་ལ་ཅིག་གཡུགས་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་འདྲས་ཀྱི་གཏོར་སྐྱོན་ག་ད་ད་དཔེ་ཤུགས་ཆེ་བོ་ཞིག་བཏང་རེད་བ། ཨ་ནི་དེའི་གཏོར་སྐྱོན་དེ་ལ་གཞིགས་པའི་ཨ་ནི་ཡང་མདང་དགོང་ཐོག་དེ་ང་ཚོ་སྤྱི་ཟླ་དང་པོའི་ཚེས་26་ལ་ཨ་ནི་ཡང་དེ་རིང་ཡུཀ་རེན་གྱི་དེ་རིང་ད་ང་ཚོ་མི་མང་དཀྱུས་མ་ཡིན་ནའང་རེད། ཡང་མིན་ད་ང་ཚོ་མི་མང་ཉེས་པ་མེད་ས་ད་10་ཙམ་ཞིག་ཡང་དེའི་ནང་ལ་གྲོངས་འགྲོ་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་མི་ག་ལ་གང་འཚམ་ལ་དེ་རིང་གི་རྨས་སྐྱོན་ཕོག་པ་ཡི་དེ་འདྲའི་གང་ལྟར་དཀའ་ངལ་འདྲ་བོ་ཞིག་མདང་དགོང་ཐོག་བྱུང་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ཡང་གང་ལྟར་མདང་དགོང་ཐོག་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་འདྲའི་གི་ཐག་གཅོད་གལ་ཆེ་བོ་དེ་ལ་གཞིགས་པའི་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ལ་ཡ་ལན་གྱི་བཟོ་འདྲ་སྤྲད་ཡིན་ནའང་རེད། ཡང་མིན་ན་དེ་ལ་ཕར་ཁས་ལེན་བཟོ་འདྲ་སྤྲད་ཆེད་དུ་ཨ་ནི་ཡང་མདང་དགོང་ཐོག་གང་ལྟར་ཡུཀ་རེན་ལ་དེ་འདྲའི་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་དེ་ལ་སྤྱི་ཟླ་དང་པོ་གི་ཚེས་26་ལ་གང་ལྟར་ར་ཤི་ཡའི་ངོས་ནས་བསྡོམས་པའི་ཨ་ནི་གང་ལྟར་མཚོན་ཆ་55་ཙམ་ཅིག་ད་གང་ལྟར་དེ་གྲོང་ཁྱེར་དང་དེ་ཡུཀ་རེན་རྒྱལ་ས་ཀིབ་ཚོ་ལ་གཡུགས་ཤག་རེད་བ། ཨ་ནི་ད་དེ་གཡུག་པའི་ནང་ལོགས་ད་ང་ཚོ་དཔེར་ན་མཚོན་ཆ་ད་ལྟ་མེ་ཤུགས་འཕུར་མདའ་གཅིག་རེད། ཨ་ནི་ད་དེའི་མཉམ་དུ་མི་མེད་གནམ་གྲུ་རེད་བ། ཨ་ནི་ད་སྤྱིར་བཏང་གི་མཚོན་ཆ་ག་ལ་གང་འཚམ་ཅིག་གང་ལྟར་ཅིག་གཡུགས་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་མི་མེད་གནམ་གྲུ་དེ་ཡང་ད་ལྟ་ང་ཚོ་ཨི་རན་གྱི་ཟེར་རྒྱུ་ད་ལྟ་ང་ཚོ་མི་མེད་གནམ་གྲུ་ད་ལྟ་ཀ་མི་ཀ་ཟེ་ཌྲོན་ལབ་མཁན་ཅིག་ད་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་ཀ་མི་ཀ་ཟེ་ཌྲོན་ལབ་རེད་བ། འོ་དེ་འདྲ་ཡང་ག་ལ་གང་འཚམ་ཅིག་གང་ལྟར་ཕའི་ནང་ལ་ཅིག་གཡུགས་བཞག་ལ་ཡོད་རེད་བ། ཨ་ནི་གཡུགས་པ་ནང་ལྟར་གྱི་གང་ལྟར་དེ་55་གཡུགས་པ་དེའི་ནང་ལོགས་ནས་ཨ་ནི་47་ཅིག་ཨ་ནི་ཡུཀ་རེན་གྱི་དེ་འདྲའི་ད་ང་ཚོ་དམག་མི་གི་ནས་གང་ལྟར་བར་སྣང་ནང་ལ་གཏོར་ཡིན་ཟེར་གང་ལྟར་དེ་འདྲའི་གང་ལྟར་ད་ཕའི་གསལ་བཤད་རོགས་བྱས་ཡོད་རེད་བ། ད་ཡིན་ན་དངོས་གནས་སུ་ག་ཚོད་གཏོར་ཡོད་མེད་ད་རུང་ཡང་དེ་འདྲའི་གང་ལྟར་གསལ་བོ་ཞིག་གས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་མདང་དགོང་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དང་ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ལ་ཨ་ནི་མི་10་ཙམ་གང་ལྟར་གྲོངས་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ཡང་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་ད་དེ་འདྲ་ཡང་ཕའི་ནང་ལ་ད་གནས་ཚུལ་གསར་བ་ཡིན་ན་ཡང་མིན་དེ་འདྲ་གི་འགྱུར་བ་གལ་ཆེ་བོ་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ཨ་རི་དང་ཨ་ནི་གང་ལྟར་འཇར་མ་ནི་གཉིས་ཆར་གྱི་ངོས་ནས་ད་གང་ལྟར་ཁོ་རང་ཚོ་ཟེར་རྒྱུ་ཊེང་དེ་ཕར་གང་ལྟར་ད་ཡུཀ་རེན་ལ་བཏང་ཡ་ཅིག་ཐག་ཆོད་སོང་ང་། འོ་དེ་ཐག་ཆོད་ཚར་རེས་རྗེས་ད་ག་ནང་ལ་ཨ་ནི་ཕ་ནི་ད་ལྟ་ང་ཚོ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཡ་ལན་གྱི་བཟོ་འདྲ་ཡིན་ན་རེད། ཡང་མིན་དེ་ལ་གཞིགས་པའི་ཨ་ནི་ཁོ་ཚོའི་ངོས་ནས་ཡང་དེ་འདྲ་གི་ད་ར་ཤི་ཡའི་གཞུང་གི་ངོས་ནས་དེ་རིང་གང་ལྟར་ད་འགྲེལ་བཤད་བཟོ་འདྲ་ཞིག་རྒྱག་གི་ཡོད་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེའི་ནང་ལ་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་ལབ་མཁན་གྱི་ཚོགས་པ་དེ་ད་ཐད་ཀར་འཛུལ་ཞུགས་བྱས་ཤག་ལབ་པ་རེད། ཨ་ནི་དེ་དམིགས་བསལ་ང་ཚོ་ཐད་ཀར་འཛུལ་ཞུགས་བྱས་པ་གང་བྱས་ཡིན་པའི་དེ་ངོས་འཛིན་བྱེད་མཁན་གྱི་གང་ལྟར་དེ་འདྲའི་གང་ལྟར་ད་ང་ཚོ་ག་རེ་ཟེར་དེ། འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆར་ར་ཤི་ཡ་གཞུང་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་གནད་འགག་དེ་ག་འདྲ་བྱས་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ལོ་གཅིག་གི་ནང་ལ་ཨ་ནི་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་གི་སྐབས་སུ་ཨ་ནི་ད་དེའི་སྐབས་སུ་སྤྱིར་བཏང་ད་ལྟ་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ནེ་ཊོ་གི་གང་ལྟར་ཚོགས་པ་དེ་གིས་ཨ་ནི་ད་གང་ལྟར་ཡུཀ་རེན་ལ་མཚོན་ཆ་བཏང་ག་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་གང་ཅིའི་ཐད་ལ་རོགས་པ་ཞེ་བོ་ཞིག་བྱས་ཡ་རེད་དེ། ཡིན་ན་དེའི་རོགས་པ་བྱས་གང་ལྟར་ག་བ་ལྟ་ག་འགྲོ་བ་ཡིན་ན་དེའི་གང་ལྟར་ཤུགས་ལ་ཨ་ནི་ད་ལྟ་ང་ཚོ་ནེ་ཊོ་ཡིན་ནའང་རེད། ཡང་མིན་ནུབ་ཕྱོགས་རྒྱལ་ཁབ་དེ་ཐད་ཀར་དེ་དམག་དེ་ནང་འཛུལ་ཡོད་པའི་དེ་འདྲ་གི་གང་ལྟར་ད་ཕའི་བརྡ་སོགས་ལ་གང་ཡང་ཡོད་མ་རེད་ལ། ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་སོགས་ཅིག་ངོས་འཛིན་ད་ལྟ་བར་དུ་གང་ཡང་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་གང་ལྟར་མདང་དགོང་ཐོག་ད་ལྟ་ང་ཚོ་ད་ལྟ་ཨ་རི་དང་ཨ་ནི་འཇར་མ་ནི་གཉིས་ཆར་གྱི་ངོས་ནས་ད་དེ་སྤྲད་དེ་ཐག་བཅད་ཚར་རེད་རྗེས་ད་ག་རང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད། ད་ངོས་འཛིན་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་ད་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ནང་ཐད་ཀར་ད་གང་ལྟར་འཛུལ་ཞུགས་བྱས་ཤག་གང་ལྟར་དེ་རིང་ངོས་འཛིན་བྱས་རེད་བ། ཨ་ནི་ད་དོག་དོག་དེ་ལབ་ཡོད་སྐབས་སུ་ཨ་ནི་ཐད་ཀར་འཛུལ་ཞུགས་བྱས་པ་དེ་ལ་གཞིགས་པའི་ཨ་ནི་ཡང་དེ་ལྟར་ཁོ་ཚོ་ར་ཤི་ཡའི་ངོས་ནས་གང་ལྟར་གཅིག་བྱེད་ཀྱིན་དོག་དོག་དེ་རིགས་ཀྱི་རྣམ་འགྱུར་ཞིག་བསྟན་བཞིན་དུ་ཨ་ནི་ད་གང་ལྟར་མདང་དགོང་ཐོག་དེ་འདྲའི་གང་ལྟར་སྐད་ཆ་བཟོ་འདྲ་ཅིག་ལབ་ཡོད་རེད་བ། ད་ཡིན་ན་གང་ལྟར་དེ་འདྲ་ཅིག་ལབ་པ་ནང་ལྟར་གྱི་གང་ཚོད་ཁོ་ཚོས་ག་རེ་བྱེད་ཀྱི་ཡིན་མིན་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་མདང་དགོང་ཐོག་ད་ལྟ་དེ་ག་རེ་ཟ་ད་ལྟ་དེ་ད་ཨ་རི་དང་ཨ་ནི་འཇར་མ་ནི་ཁོ་ཚོའི་ངོས་ནས་ཕར་ད་ཡུཀ་རེན་ལ་ཊེང་བཏང་སྟངས་ཡིན་ན་རེད། ཡང་མིན་དེ་ཊེང་བཏང་ཡ་དེ་ལ་གཞིགས་པའི་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲ་གི་ཡ་ལན་བཟོ་འདྲ་ཅིག་གང་ལྟར་སྤྲད་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུད་ནང་ལ་ཡིན་ནའང་རེད། ཡང་མིན་སྤྱིར་བཏང་ད་ཡུཀ་རེན་ཤར་གྱི་ས་ཁུལ་མང་པོ་ཞེ་པོ་ཅིག་ནང་ལ་ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ག་ད་ཉི་མ་ཉི་མ་ལ་ག་ད་འཛིང་ཡས་ད་འཛིང་གི་ཡོད་རེད་དེ། ཡིན་ནའང་ད་ཁ་སང་སྔོན་མ་ལ་ཞེ་དྲག་ཞེ་དྲག་ཤུགས་ཆེ་ཞེ་པོ་དེ་ལ་བས་ཏེ་དཔེར་ན་ཆ་བཞག་ན། ཡུཀ་རེན་གྱི་ད་ལྟ་བྱང་ནས་ཡིན་ནའང་རེད། ཡང་མིན་ན་ལྷོ་དང་ག་ད་ཤར་ཚང་མ་ནས་འཛིང་ཡས་དེ་འདྲ་གི་ད་ག་ད་དཔེ་ཤུགས་ཆེ་བོ་རེད། ད་ལྟའི་ཆ་ལ་རྒྱག་གི་དེ་རིང་དམག་འགྲོ་ཅིག་ད་ལྟའི་ཆ་ལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ཡི་གང་ལྟར་ཕའི་དམག་གི་འགྱུར་བ་ཡིན་ན་རེད། ཡང་མིན་དེ་ཚོ་ཡི་གང་ལྟར་གནས་སྟངས་དེ་ལ་གཞིགས་པའི་ཨ་ནི་ད་ལྟ་མདང་དགོང་ཐོག་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་ལྟ་ང་ཚོ་ཛེ་ལན་སི་ཀི་གི་ནས་བཤད་རྒྱུ་དེ་སྐད་ཆ་ཅིག་ལྟ་ལ་ཡང་ཁོ་དེ་གསལ་བོ་གོ་ཚེ་ཁྱད་པར་ཅིག་བཟོས་རེད་བ། Deadlier assault. Mr. President, there's talk of a Russian surge coming soon. When do you think that might be, and how prepared are you? Ми бачимо кілька днів накопичення і більш потужні удари і наступи. Вони накопичують, вони продовжують це робити. Може бути кілька хвиль, і це правда, наступальних дій. Залежить від міцності нашої, залежить від того, наскільки ми спроможні стримувати. འོ་དེ་ནི་མདང་དགོང་ཐོག་དེ་ད་ང་ཚོ་ཛེ་ལན་སི་ཀི་གི་ངོས་ནས་དེ་ག་ད་སྐད་ཆ་བཤད་རྒྱུ་རོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་དུང་བཤད་པ་ན་ཛེ་ལན་སི་ཀི་དེ་ད་ང་ཚོ་དབྱིན་ཇི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གསར་ཁང་དེ་ད་སི་ཀའི་ནིའུ་སི་ལབ་མཁན་ཞིག་བ། འོ་ཁོ་ཚོ་གི་ངོས་ནས་ག་ད་དེ་རིང་གི་བཅར་འདྲི་བྱེད་རྒྱུ་རོ་ཅིག་ནང་ལ་ག་ད་གི་སྐད་ཆ་དེ་བཤད་རེད་བ། ད་དེ་ཡང་དེ་ནང་ལ་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་རང་གི་ཕའི་དམག་གི་གནས་སྟངས་ཡིན་ནའང་རེད། ཡང་མིན་ན་ད་ལྟ་རང་གི་ཕའི་ནང་ལོགས་གང་ལྟར་ད་ར་ཤི་ཡའི་གྲ་སྒྲིག་བྱེད་སྟངས་དང་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་ཚུར་ཡུཀ་རེན་ལ་འཛིང་སྟངས་བྱས་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་བ་ན་ཨ་ནི་100%གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་ད་ལྟ་རང་ནས་གང་ལྟར་གྲ་སྒྲིག་ཞེ་པོ་ཡི་གང་ལྟར་ཁོ་ཚོ་བྱེད་ཀྱི་འདུག་ལབ་རེད་བ། ད་དེ་ཡང་རྡོག་རྡོག་གྲ་སྒྲིག་བྱས་རྗེས་ཨ་ནི་ད་གང་ལྟར་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་དེ་འདྲའི་གང་ལྟར་ཁོ་ཚོ་གི་འཆར་གཞི་ཞིག་100%བཏིང་གི་འདུག་ལབ་རེད་བ། ཨ་ནི་དམིགས་བསལ་དེ་གང་ལྟར་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གི་རྒྱལ་ཁ་ཞིག་ལེན་ཡས་ཀྱི་དེ་འདྲའི་གང་ལྟར་ཕའི་ད་འཆར་གཞི་སོགས་ཤིག་བཏིང་གི་འདུག་གང་ལྟར་ཁོ་རང་གིས་དེ་འདྲའི་གི་ད་ཛེ་ལན་སི་ཀི་ངོས་ནས་སྐད་ཆ་དེ་བཤད་རེད་བ། ཨ་ནི་དེའི་སྐད་ཆ་དེ་ཡང་གང་ལྟར་ཛེ་ལན་སི་ཀི་ད་ཐེབས་ཐེབས་དེ་འདྲ་བཤད་རྒྱུ་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡང་གང་ལྟར་ད་ལྟ་རང་གི་གང་ལྟར་ད་དམག་གི་གནས་སྟངས་ལ་གང་ལྟར་ད་དཔེར་ན་བྱས་ན་ཡུཀ་རེན་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲ་གི་གསང་བའི་ལས་ཁུངས་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ང་ཚོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡི་གང་ལྟར་གསང་བའི་ལས་ཁུངས་དེ་ཚོ་ངོས་ནས་ཨ་ནི་ཉི་མ་ཉི་མ་ལ་གང་ལྟར་ཕའི་ནང་དམག་གི་གནས་སྟངས་ཡིན་ནའང་རེད། ཡང་མིན་ན་ཕའི་ཉི་མ་ཉི་མ་ལ་གང་ལྟར་ར་ཤི་ཡའི་ངོས་ནས་གྲ་སྒྲིག་ག་རེ་བྱེད་མིན་དེ་ཚོ་ཚང་མ་ལ་ལྟ་བྱས་ནས་དེ་འདྲ་གི་སྡོམ་ཚིག་རྒྱབ་སྐྱོར་ར་ཞིག་གང་ལྟར་ད་ཛེ་ལན་སི་ཀི་ལ་དེའི་གནས་ཚུལ་ཚང་མ་ཁོ་ལ་རག་བསྡད་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་པའི་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་ཡུཀ་རེན་གྱི་ངོས་ནས་གཙང་མ་གཙང་རྐྱང་མཐོང་གི་འདུག་ལ། ད་ག་རེ་མཐོང་གི་འདུག་ལབ་ན་ཨ་ནི་ཕ་གི་ནང་ལ་100%གང་ལྟར་ར་ཤི་ཡའི་ངོས་ནས་གྲ་སྒྲིག་ཤུགས་ཆེ་བོ་ཞིག་བྱས་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་རེད་ཤག་གང་ལྟར་ཁོ་ཚོ་གང་ལྟར་དེ་འདྲའི་སྐད་ཆ་ཞིག་བཤད་འདུག་བ། ཨ་ནི་འདི་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་གལ་ཆེ་ཤོས་དེ་ཨ་ནི་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་གྲ་སྒྲིག་ཤུགས་ཆེ་བོ་ཞིག་བྱེད་དགོས་རེད་གང་ལྟར་དེ་འདྲའི་གི་ད་ཁོ་རང་གི་སྐད་ཆ་དེ་བཤད་ཡོད་རེད་བ། ཨ་ནི་ད་དུང་གྲ་སྒྲིག་དེ་ག་རེ་བྱུང་ལབ་ན་ཨ་ནི་ར་ཤི་ཡས་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་ནང་དེ་བཀག་ཐུབ་ཡ་ལ་གྲ་སྒྲིག་བྱེད་དགོས་རེད་བ། འོ་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་དང་པོ་འདི་གི་སྐད་ཆ་དེ་ད་ཛེ་ལན་སི་ཀི་གིས་བཤད་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་རང་གི་དུས་ཚོད་ལ་ཨ་ནི་ད་དེ་རིང་ང་ཚོ་ནམ་རྒྱུན་དུ་དེ་རིང་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡིན་ནའང་རེད། ཡང་མིན་ན་གནས་ཚུལ་དབྱེ་ཞིབ་པ་རེད་བ། ཡང་མིན་ན་གང་ལྟར་དམིགས་སུ་བཀར་བྱས་དེ་རིང་དམག་དང་ཚོ་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ད་ག་རང་ཚོད་དཔག་བྱེད་ཡོད་རེད་བ། ད་ཁོང་ཚོ་གི་ཚོད་དཔག་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ དེང་སང་ད་ལྟ་ང་ཚོ་ཟླ་བ་གཅིག་གཉིས་ཀྱི་ནང་ལ་ཨ་ནི་ཁ་སང་ཉི་མ་ལས་ཤུགས་ཆེ་བོ་དེར་གས་འཛིང་ཐུབ་ཡོད་མ་རེད་བ། ད་དེ་ཡང་འཛིང་མ་ཐུབ་པའི་གནད་འགག་གཙོ་བོ་ཅིག་ག་འདུག་ཟེར་ན་ཨ་ནི་གནམ་གཤིས་གྲང་དྲགས་ཅིག་ཁོ་འཛིང་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ཁ་སང་དུ་ད་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ཚོ་ལ་གངས་ཞོ་བབས་བསྡད་ཡོད་རེད་བ། ཨ་ནི་ཀིབ་ཙམ་མ་ཡིན་པ་ཨ་ནི་ད་ག་ད་ཡུཀ་རེན་ཤར་ཚོ་ལ་ག་ཚད་ཤར་དང་ཨ་ནི་ར་ཤི་ཡའི་ས་མཚམས་ཚོ་ལ་ག་ཚད་གྲང་མོ་ཡིན་པ་དེ་ང་ཚོ་གི་གསལ་བོ་གསལ་རྐྱང་མགོ་ཚོས་རེད་དོ་རེད་བ། ད་དེ་ཡང་ད་ལྟ་ང་ཚོ་ལོ་རྒྱུས་ལ་བལྟ་བ་ན་ཨ་ནི་ཧིད་ལར་ལ་ཉེ་དེ་སི་ཏཱ་ལིན་གྱི་འོག་ལ་ཐུགས་སུ་ཤོར་རོ། གནམ་གཤིས་གྲང་དྲགས་ཅིག་རེད་བ། འོ་དེ་འདྲ་བའི་གང་ལྟར་གནམ་གཤིས་གྲང་པོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ད་ལས་ད་ལྟ་ང་ཚོ་ད་ལྟ་ཁ་སང་དུ་ད་ཟླ་བ་གཅིག་གཉིས་ཞེ་དྲག་ཞེ་དྲག་ཤུགས་ཆེ་བོ་དང་འཛིང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གནམ་གཤིས་དགུན་ཁ་དེ་རྫོགས་འགྲོ་གི་ཡོད་རེད་བ། ཨ་ནི་ད་ད་ལྟ་ང་ཚོ་སྤྱི་ཟླ་གཉིས་པ་གསུམ་པ་སླེབས་འགྲོ་བྱེད་རེད་བ། ཨ་ནི་སྤྱི་ཟླ་གཉིས་པ་གསུམ་པ་ནང་ལ་ཨ་ནི་གནམ་གཤིས་དྲོ་ཆགས་ཡོང་གི་རེད། རྡོག་རྡོག་བཤད་ན་དཔྱིད་ཀ་སླེབས་ཡོད་རེད་བ། འོ་དེའི་དུས་ཚོད་སྐབས་སུ་ཨ་ནི་གནམ་གཤིས་ཏག་ཏག་བསྡད་སོང་ཙང་ཨ་ནི་ད་དེ་གི་གང་ལྟར་ཕན་དུས་ཚོད་དེ་ཟིན་རྗེས་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ད་ཡུཀ་རེན་ལ་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་གང་ལྟར་དེ་འདྲ་གི་ཉེན་ཁ་ཡིན་ན་རེད། ཡང་དེ་འདྲ་གི་གྲ་སྒྲིག་ཅིག་རྗེས་རྗེས་གང་ལྟར་ར་ཤི་ཡའི་ངོས་ནས་བྱེད་ཀྱི་ཡོད་རེད་ཟེར་གང་ལྟར་དེ་འདྲའི་གང་ལྟར་ད་ཁ་ལོ་ང་ཚོ་བསམ་ཚུལ་གྱི་ཞོར་ལ་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ཡིན་ནའང་རེད། ཡང་མ་ད་ལྟ་ང་ཚོ་ད་དམག་སྒང་ལ་དེར་ཉམས་ཞིབ་བྱེད་མཁན་དེ་ཚོ་བཤད་ཀྱི་རེད་བ། ད་དེ་ཡང་ད་ལྟ་ཁོང་ཚོ་གི་བཤད་ཡི་ད་དེ་ཕའི་ང་ཚོ་ཡི་ད་གཞི་འཛིན་ས་རོ་དེ་ག་བ་བྱས་ལ་ན་ད་དེ་ད་ལན་ད་ལྟ་གང་ལྟར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡ་ལ་གྱོང་གུན་ཞེ་པོ་ཐེབས་པ་དང་ཨ་ནི་གང་ལྟར་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་ནང་ལ་ད་དེ་འདྲའི་ང་ཚོ་དམག་མི་ཡིན་ན་དང་བླངས་སྒོ་ནས་འདི་གས་ཡིན་ནའང་རེད། ཡང་མ་ན་གང་ལྟར་ཕའི་ནང་ལ་གང་ལྟར་འགྱུར་བ་མང་པོ་ཞེ་པོ་ཞིག་བཏང་དགོས་བྱུང་སོང་བ། འོ་དེ་ཚོ་ཚང་མ་ལ་ཨ་ནི་ཁོང་ཚོ་གི་གཞི་བཞག་བྱས་ད་ཕྱོགས་བསྡོམས་རྒྱག་གི་རེད་བ། ད་དེ་ཡང་ཁོང་ཚོ་ཕྱོགས་བསྡོམས་ག་རེ་རྒྱག་ལ་ན། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ད་དང་པོ་དེ་ལ་ང་ཚོ་དེ་ག་རེ་ཟེར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་དེ་ལ་ར་ཤི་ཡའི་མཚོན་ཆ་དང་དེ་ཚོ་ག་ཚོད་ཅིག་འཕྲོ་བརླག་མ་འགྲོ་ག་ཚོད་ཅིག་འགྲོ་ཡོད་མེད་སྐོར་ལ་མགོ་མ་ཟིན་ངེས་ལ་ད་དང་པོ་དེ་ལ་ང་ཚོ་ག་རེ་ཞིག་འགོ་ཚུགས་འདུག་ལབ་ན། ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མ་ཤོར་གྱི་སྔོན་ལ་ཨ་ནི་གང་ལྟར་ར་ཤི་ཡ་ཁོ་རང་གི་དེ་རེད་ད་དམག་གི་སྒང་ནས་ཡིན་ནའང་རེད། ཡང་མ་ནས་མཚོན་ཆ་གི་སྒང་ནས་ག་ཚོད་ཅིག་སྟོབས་ཤུགས་ཡོད་མེད་སྒང་ནས་ང་ཚོ་ཐུང་ཐུང་ཅིག་འགོ་ཚུགས་ན་བསམ་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ནམ་རྒྱུན་དུ་ང་ཚོ་ག་འདྲ་བརྩིས་བསྡད་ལབ་ན་ཨ་ནི་ར་ཤི་ཡ་ལབ་མཁན་དེ་གང་ལྟར་ད་འཛམ་གླིང་ནང་ལ་ཆ་བཞག་ན་ཨ་ནི་སྟོབས་ཆེ་ཤོས་གཉིས་པ་དེ་ཡིན་ལབ་པ་རེད། དམག་གང་ཟེར་བ་ད་དང་པོ་དེ་ང་ཚོ་ཨ་རི་བརྩིས་རེད་བ། འོ་ད་དེ་གཉིས་པ་དེ་ག་འདྲ་བྱས་ལབ་ན་ཨ་ནི་ད་དང་པོ་དེ་ལ་ཨ་ནི་ར་ཤི་ཡ་ལ་དེ་ད་ང་ཚོ་དམག་མི་གི་སྒང་ནས་ཆ་བཞག་ན་ཨ་ནི་དམག་མི་ས་ཡ་1་ཙམ་ཅིག་ཡོད་ལབ་ད། རེད་བ། ད་གང་ལྟར་རྦད་དེ་དམག་ལ་འགྲོ་ཆོག་ཆོག་གི་དེ་གང་ལྟར་དམག་མི་ས་ཡ་1་ཙམ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་combat aircraft ལབ་ར། Combat aircraft ལབ་ན་ད་གང་ལྟར་གནམ་གྲུ་ཞེད་སྣང་ཚོ་འཛིང་ཆོག་ཆོག་དེ་འདྲ་གནམ་གྲུ་གང་ལྟར་1500་ཙམ་ཡོད་ལ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་artillery ལབ་ན་ཡང་དེ་རིང་ང་ཚོ་དུས་མཚོན་ཆ་ཞེད་སྣང་ད་གང་ལྟར་པར་དེ་ན་མཐོང་རེད་བ། འོ་དེ་འདྲ་ག་ཚད་ལབ་ན་7600་ཡོད་ལ་རེད་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཐང་ཀ་ཏི་ལབ་དགོས་རེད། ཡིན་ན་མིན་ན་ཊེང་ད་ལྟ་ང་ཚོ་12400་ཡོད་ལ་རེད་བ། འོ་དེ་འདྲས་གང་ལྟར་ཧང་སང་མང་པོ་ཞིག་གང་ལྟར་ཡོད་ལ་ད་ལྟ་དམག་དེ་མ་ཤོར་སྔོན་ལ་རེད་བ། ཨ་ནི་དམག་ཤོར་ཚར་རེའི་རྗེས་ལ་ཨ་ནི་དེ་ནས་ག་ཚོད་ཅིག་གཏོར་སྐྱོན་འགྲོ་དང་ག་ཚོད་ཅིག་འཕྲོ་བརླག་འགྲོ་གི་འགྲོ་ཡོད་མེད་སྐོར་ལ་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་ད་ལྟ་ཌ་ཆི་གི་དེ་འདྲས་ཀྱི་ཁ་ལ་ང་ཚོ་དེ་རེད། ད་ང་ཚོ་གནས་ཚུལ་དབྱེ་ཞིབ་ག་ག་ང་ཚོ་དེ་རེད་ཁ་ལོ་ད་ང་ཚོ་དེ་རེད་ཚོགས་པ་གལ་ཆེ་བོ་ཅིག་ཨ་ནི་དེའི་སྒང་ནས་ཁོ་ཚོ་གི་ཉམས་ཞིབ་བྱས་རྗེས་ཨ་ནི་ཕའི་ནང་སྙན་ཐོ་བཟོ་འདྲ་ཞིག་བཏིང་ཡོད་རེད་བ། ད་དེ་ཡང་ཁོ་ཚོ་གི་སྙན་ཐོ་ནང་ལ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ག་ཚད་ཤི་མེད་གས་ལབ་ཡ་མ་རེད་བ། ད་ཡིན་ན་ཁོ་ཚོ་གི་མཚོན་ཆ་ག་ཚད་འཕྲོ་བརླག་འགྲོ་མེད་ཤེས་རེད་བ། ཨ་ནི་དང་པོ་དེ་ལ་ཨ་ནི་ད་ལྟ་ང་ཚོ་གནམ་གྲུ་ག་ཚད་འཕྲོ་བརླག་འགྲོ་ལབ་ན་གནམ་གྲུ་69་ད་ལན་དེ་དམག་ནང་གཏོར་བཤིག་འགྲོ་རེད་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་སྤྱིར་བཏང་གི་མཚོན་ཆ་དེ་ད་ཨར་ཊི་ལ་རི་ལབ་མཁན་དེ་560་འཕྲོ་བརླག་འགྲོ་རེད་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ཊེང་ད་ལྟ་ང་ཚོ་12400་ནས་ཁྲི་གཅིག་དང་ག་ཚད་1600་ད་ད་ལན་འཕྲོ་བརླག་འགྲོ་ལ་ད་ལན་དམག་དེ་ནང་ལ་བ། ཨ་ནི་དམིགས་བསལ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ག་རེ་ཟེར་ན་ཨ་ནི་ཊེང་དང་ལྟ་བ་འགྲོ་ཡ་ན་ད་ལྟ་ཌ་ཆི་དེ་ལས་རྦད་དེ་མང་བ་ད་དོ་བཤད་ན་ར་ཤི་ཡའི་ཊེང་ག་ད་ཊེང་རྦད་དེ་བརྒྱ་ཆ་ད་ང་ཚོ་ཕྱེད་ཀ་ཞིག་རྦད་དེ་འཕྲོ་བརླག་འགྲོ་རེད་ཟེར་ག་འགྲོ་རེད་ཟེར་ག་ད་དེ་འདྲས་ག་ད་ད་ཅིག་ཁོ་ཚོ་གི་ཚོད་དཔག་སོགས་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ད་ལྟའི་ཆར་ཕའི་ནང་ལ་གང་ལྟར་ཊེང་གི་ནང་ལ་ཡང་མ་དེ་འདྲའི་གི་མཚོན་ཆ་མང་པོ་ཅིག་འཕྲོ་བརླག་འགྲོ་བ་དེ་ལ་གཞིགས་པའི་ཨ་ནི་ཕའི་ནང་ལ་ར་ཤི་ཡའི་ནང་ལ་ཡང་དེ་ནང་ལྟར་ཅིག་གྲ་སྒྲིག་བྱེད་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་དུ་བ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་དེ་འདྲ་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་ང་ཚོ་མཚོན་ཆ་བཟོ་མཁན་གི་བཟོ་གྲྭ་དེ་ཚོ་ནང་ལ་པུ་ཏིན་འགྲོ་ཡ་དེ་རེད་བ། ཨ་ནི་ཕའི་ནང་འགྲོ་བ་ཙམ་མ་ཟད་ཨ་ནི་དེའི་ནང་བཟོ་མཁན་དེ་ཚོ་ལ་གང་ལྟར་དེ་འདྲའི་ཁ་ལོ་ང་ཚོ་ཡི་ད་གཏམ་བཤད་བཟོ་འདྲ་བྱེད་ཡིན་ན་རེད། ཡང་མིན་ན་ཁོང་ཚོ་ལ་སེམས་ཤུགས་ཞིག་སྤར་ཡ་རེད་བ། ཨ་ནི་སེམས་ཤུགས་ག་རེ་སྤར་ལབ་ན་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་ནང་ལ་རྒྱལ་ཁ་དེ་ང་ཚོ་ལ་ཐོབ་གི་ཟེར་བ། ཨ་ནི་ཐོབ་པའི་ལ་ད་ཁྱེད་ཚོ་གི་ངོས་ནས་ཡིན་གཅིག་གང་གཅིག་མཚོན་ཆ་དེ་ཚོ་གང་མགྱོགས་མགྱོགས་རྦད་དེ་བཟོ་ཐུབ་པ་དང་ཨ་ནི་བཟོ་བ་ཙམ་མ་ཟད་གང་ལྟར་རྦད་དེ་གང་མགྱོགས་མགྱོགས་གང་ལྟར་ད་དམག་ས་ནང་བཏང་ཐུབ་པ་ཞིག་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་གཏམ་བཤད་བཟོ་འདྲ་ཞིག་ཁ་སང་ཉི་མ་བྱེད་བསྡད་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་གཞི་བཞག་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་ཡང་ད་གང་ལྟར། སྡོམ་ཚིག་དེ་རྒྱག་གི་རེད། སྡོམ་ཚིག་ག་རེ་རྒྱག་ཟེར་ན་100%་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་བྱས་ལོ་གཅིག་འགྲོ་ར་ལོ་གཅིག་འགྲོ་བ་ཙམ་མ་ཟད་ར་ཤི་ཡ་ལ་གྱོང་གུན་ག་ལ་གང་འཚམ་རག་རེད་བ། ད་ཡིན་ན་མཐའ་མ་གི་གྱོང་གུན་དེ་རྩ་བ་ཉིད་ནས་ར་ཤི་ཡ་ངོས་ནས་ཁས་ལེན་བྱེད་ཀྱི་མ་རེད་བ། འོ་ཁས་ལེན་མ་བྱ་བར་གཞིགས་པའི་ཨ་ནི་ད་ཕའི་ཁོ་ འབྲས་བུ་སུ་ལ་བསྟན་ཐུབ་པ་དགོས་ར། ད་ཕན་ད་ལ་ང་ཚོ་ཁ་ནས་བཤད་པ་ནང་ད་ཁོ་བསྟན་ཐུབ་པ་དགོས་ར་བ། འོ་དེ་བསྟན་ལ་རྒྱལ་སྤྱི་བཅས་ཕན་ད་ལྟའི་ཆ་གྲ་སྒྲིག་བྱེད་ལ་རེད་བ། ད་སྤྱིར་བཏང་ད་ལན་དམག་ནང་ལ་ད་དམག་མི་མང་པོ་གྲོངས་ཚར་རེད། མཚོན་ཆ་མང་པོ་འཕྲོ་བརླག་འགྲོ་ཚར་རེད། ད་ག་ད་དཀའ་ངལ་ཞེ་པོ་འཕྲད་རེད་དེ། ཡིན་ན་ད་མཐའ་མ་རྒྱལ་ཁ་དེ་ཨ་ནི་ད་ར་ཤི་ཡས་ལེན་ཐབས་ཤེས་བྱེད་ལ་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་མདང་དགོང་ཐོག་ང་ཚོ་ད་ཁ་སང་ཐོག་ད་ཟླ་བ་གཅིག་གཉིས་ཙམ་ནང་ལ་ཡིན་ནའང་རེད། ཡང་མ་ག་ད་ད་ལྟའི་ཆ་ལ་ག་ད་ཕའི་ནང་ལ་ཨ་ནི་ད་ར་ཤི་ཡས་ངོས་ནས་གྲ་སྒྲིག་ཞེ་པོ་ཅིག་ག་ད་བྱེད་ཡས་ལ་རེད་བ། དཔེར་ན་གྲ་སྒྲིག་བྱས་ན་ཁ་སང་གི་མ་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཚོ་ད་ལྟ་བེ་ལ་རུ་ནང་ལ་འགྲོ་ཡ་དེ་འགྲོ་སོང་བ། ད་ལྟ་དེ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་རེད་བ། ཨ་ནི་དེའི་ནང་འགྲོ་བ་ཙམ་མ་ཟད་ཨ་ནི་ད་ལྟ་བེ་ལ་རུའི་ནང་ལ་ད་ལྟ་ད་ག་ལོ་ད་ད་ར་ཤི་ཡ་དང་ཡུཀ་རེན་ཁ་ད་དེ་བེ་ལ་རུ་དམག་མི་དེ་ཚོ་ནང་ད་དམག་སྦྱོང་ཤུགས་ཆེ་བོ་དེ་བྱེད་དེ་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་བྱས་ག་ད་ད་ལྟའི་ཆ་ལ་སྡོམ་ཚིག་ག་རེ་ལབ་ན་རྒྱལ་སྤྱི་བཅས་ག་ད་ད་ང་ཚོ་དཔྱིད་ཀ་གི་ནང་ལ་ཤུགས་ཆེ་བོ་ཞིག་འཛིང་ཡས་ཀྱི་ཉེན་ཁ་ཞིག་འདུག་ཟེར་ད་ལྟའི་ཆ་ལ་དེ་འདྲ་ཡི་ག་ད་ཅིག་སྐད་ཆ་འདྲ་བོ་བཤད་འདུག་བ། ད་ཡིན་ན་ངས་ནས་ཚོ་འཛིང་གི་ཡིན་ལབ་མི་དེ་ཚོ་ད་ང་ཚོ་རྗེས་ལ་བལྟས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཡིན་ས་རེད་བ། འོ་དེ་ཅང་ནི་མཐའ་མ་དེར་གཅིག་ལྷག་ཤར་བ། ད་དེ་ག་རེ་འདུག་ལབ་ན་ད་དེ་ད་ལྟ་གི་སྔོན་ལ་བལྟས་པ་ནང་ལྟར་གྱི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་དབྱིན་ཇི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གསར་ཁང་དེ་ད་སི་ཀའི་ནིའུ་སི་གི་ངོས་ནས་ད་ཛེ་ལན་སི་ཀི་ལ་དེ་འདྲ་གཏམ་བཤད་བྱས་འདུག་ལབ་པ། འོ་དེའི་གཏམ་བཤད་དེ་ནང་ལ་ཨ་ནི་ཡང་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་པུ་ཏིན་དང་འབྲེལ་བ་ཡོད་པའི་དེ་འདྲ་སྐད་ཆ་གལ་ཆེ་བོ་བཤད་ཡོད་རེད་བ། ད་དེ་ཡང་སྐད་ཆ་དེ་ག་རེ་བཤད་ལབ་ན། ད་དེ་ད་ལྟ་དེ་བཅར་འདྲི་བྱེད་མཁན་དེ་གི་ངོས་ནས་ད་ལྟ་ཛེ་ལན་སི་ཀི་ལ་དྲི་བ་ག་རེ་བཏང་ལབ་ན། ཨ་ནི་གལ་སྲིད་རྦད་དེ་ད་སང་ཉིན་གནངས་ཉིན་ཚོ་ཅིག་ལ་ག་ད་ད་ལྟ་ཛེ་ལན་སི་ཀི་ཁྱེད་རང་དང་ཨ་ནི་པུ་ཏིན་གཉིས་ག་ད་ཁང་པ་གཅིག་ནང་ལ་མཉམ་དུ་འཛོམས་རྗེས་ཨ་ནི་དེ་འདྲ་གི་གྲོས་མོལ་བཟོས་གྲོས་མོལ་འདྲ་བྱས་དེ་འདྲ་གོ་སྐབས་ཤིག་རག་ཡོད་ན། ཨ་ནི་དེ་ལ་ཁྱེད་རང་གི་འདོད་པ་བཟོ་རེ་ཡོད་པ་ཡང་མིན་ན་དེ་ལ་ཁྱེད་རང་གི་ལྟ་སྟངས་ག་རེ་ཡོད་ལབ་མཁན་དེ་དྲིས་པའི་སྐབས་སུ་ཨ་ནི་ཛེ་ལན་སི་ཀི་ངོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ང་ལ་དེ་འདྲ་འདོད་པ་རྩ་བ་ཉིད་ནས་མེད་ལབ། ད་པུ་ཏིན་མཉམ་དུ་ཐུག་གི་རེད་བ། ཨ་ནི་དམིགས་བསལ་ད་ལྟ་པུ་ཏིན་ལབ་མཁན་དེ་ད་ཡིན་གཅིག་མིན་གཅིག་ད་ལྟ་ཐུག་གི་དེར་ཁྱད་མི་འདུག་ཟེར་བ། ཨ་ནི་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ངས་པུ་ཏིན་ཐུག་ཡོད་ཟེར་བ། ད་ཡིན་ན་པུ་ཏིན་ལབ་མཁན་མི་དེ་ག་རེ་རེད་འདུག་ལབ་ན། ཨ་ནི་ཁོ་ཡི་ཁ་ནས་གཅིག་བཤད་ཨ་ནི་ལག་ལེན་ལོགས་ཀ་ཞིག་བསྟར་གྱི་འདུག་ལབ་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་པུ་ཏིན་ཐུག་གི་ཡོད་དེ་འདྲ་གི་ད་རྒྱུ་མཚན་དེར་ཁྱད་མི་འདུག་ལབ་རེད་བ། ཨ་ནི་དམིགས་བསལ་ད་གང་ལྟར་ཛེ་ལན་སི་ཀིས་སྐད་ཆ་གལ་ཆེ་ཆེ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་པུ་ཏིན is nobody ལབ། ཨིན་ཇི་སྐད་བཤད་ན་པུ་ཏིན is nobody ལབ་སྐབས་སུ་ད་ལྟ་གི་དུས་ཚོད་དེ་ལ་པུ་ཏིན་ལབ་མཁན་དེ་གལ་ཁུ་མ་རེད་ལབ། ང་ལ་གལ་ཆེ་བོ་དེར་གལ་མཐོང་གི་མི་འདུག་ལབ་རེད་བ། ཨ་ནི་དམིགས་བསལ་གྱི་དེ་རེད་མི་དེར་གལ་མ་རེད་ཟེར་བ། འོ་དེ་འདྲའི་གང་ལྟར་ཛེ་ལན་སི་ཀིས་སྐད་ཆ་གལ་ཆེ་བོ་བཤད་རེད་བ། ཨ་ནི་དམིགས་བསལ་དེ་གི་སྐད་ཆ་དེ་བཤད་པ་ལ་བརྟེན་བྱས་ཨ་ནི་ཕི་ཡ་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་ཡང་དེ་ལ་ལན་གྱི་བཟོ་འདྲ་བརྒྱབ་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་པུ་ཏིན is nobody ལབ་རེད་བ། གང་ལྟར་པུ་ཏིན་ལབ་མཁན་གལ་ཁུ་མ་རེད་དེ་ལབ་རེད་བ། འོ་དེ་ལ་ཡང་ད་གང་ལྟར་ར་ཤི་ཡའི་གཞུང་ངོས་ནས་དད་པ་མེད་པའི་བཟོ་འདྲ་ཡིན་ན་རེད། ཡང་མ་རེད་གང་ལྟར་དེ་ཏག་ཏག་བསྡད་མི་འདུག་དོགས་དེ་ནི་གང་ལྟར་ལན་གྱི་བཟོ་འདྲ་ཞིག་གང་ལྟར་མདང་དགོང་དང་རྒྱ་གར་ཞིག་ཆགས་བཞག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་དམག་དེ་ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་ཨ་ནི་མཇུག་སྒྲིལ་ཡས་ལབ་མཁན་རེད། ཡང་མ་དེ་འདྲ་གྲོས་མོལ་བཟོ་འདྲ་དང་ཡང་མ་དེ་འདྲའི་གང་ལྟར་ཕན་ཚུན་བར་གུ་ཡངས་ཀྱི་ཐོག་ནས་སྐད་ཆ་བཤད་བྱས་དཀའ་ངལ་སེལ་ལབ་མཁན་དེ་ག་ལ་གང་འཚམ་མགོ་དང་མ་སོང་རྒྱག་ཚར་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ང་ཚོ་ག་རེ་གལ་ཆེ་ག་རེ་ལྟོས་ལབ་ན། ཨ་ནི་ད་ཁོ་ཚོས་ག་འདྲ་འཛིང་སོང་རེད་བ། ཨ་ནི་འཛིང་ཡས་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་པ་དེ་ཚོ་ངོས་ནས་རྒྱབ་སྐྱོར་མུ་མཐུད་བྱེད་ཐུབ་སོང་ཐུབ་མ་སོང་ཟེར་བ། ཨ་ནི་དེ་བྱས་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་དེ་ལ་གཞིགས་པའི་ཨ་ནི་ཁོ་ཚོ་ཕའི་ནང་ལ་ད་གོམ་པ་ག་རེ་བརྒྱབ་སོང་ཡང་མ་རེད་ཁོ་ཚོ་གི་ཡ་ལན་ག་རེ་ཞིག་སྤྲད་འདུག་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་གྱི་ད་བརྙན་ཐུང་ཚོ་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་རིང་ང་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་དེ་ག་རེ་ཟ་དེ་བརྙན་ཐུང་བཟོས་སོང་། ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ཡིན་ལ་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་ཅིག